ཨ་མི་རི་ཀའི་སྲིད་འཛིན་བྷའི་ཏིན་གྱིས་ཨ་ཧྥེ་རི་ཁའི་ལྷོ་ཕྱོགས་རྒྱལ་ཁབ་ཨན་གོ་ལ་རུ་སྐོར་སྐྱོད་ཀྱི་ཉིན་མཐའ་མར་ཞིང་ལས་ཐོན་སྐྱེད་ཀྱི་ཚོང་ལས་ཁང་ཞིག་ལ་ཕེབས་ཡོད་པ་རེད། སྲིད་འཛིན་བྷའི་ཏིན་དང་ལྷན་དུ་ཨན་གོ་ལའི་སྲིད་འཛིན་ལོ་རེན་ཁོ་དང་། ཁོང་གོ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དང་། ཛམ་བི་ཡའི་སྲིད་འཛིན། ཊན་ཛ་ནི་ཡའི་སྲིད་འཛིན་གཞོན་པ་བཅས་ཕེབས་ཡོད་པ་རེད། ཁ་སང་སྲིད་འཛིན་བྷའི་ཏིན་གྱིས་ཨ་རིས་བུ་ལོན་བཏང་ནས་བཟོ་བཞིན་པ་ཁོང་གོ་ནས་ཨན་གོ་ལའི་བར་མཐུད་རྒྱུའི་མེ་འཁོར་ལྕགས་ལམ་གྱི་ལས་འཆར་ལ་གཟིགས་ཞིབ་གནང་འདུག་ཨན་གོ་ལ་ཡིས་རྒྱ་ནག་དང་ཨུ་རུ་སུ་དང་མཉམ་དུ་འབྲེལ་བ་བཟང་པོ་བཙུགས་ཡོད། འོན་ཀྱང་ཉེ་ཆར་ནས་ནུབ་ཕྱོགས་དང་འབྲེལ་ལམ་ཉེ་རུ་བཏང་ཡོད་པས། ཨན་གོ་ལའི་སྲིད་འཛིན་གྱིས་ཨ་མི་རི་ཀ་དང་མཉམ་དུ་བདེ་འཇགས་དང་དམག་དོན་མཉམ་འབྲེལ་ཟབ་ཏུ་གཏོང་འདོད་ཡོད་ཅེས་སྲིད་འཛིན་བྷའི་ཏིན་སྐོར་སྐྱོད་ལ་ཕེབས་པའི་སྐབས་སུ་གསུངས་ཡོད་པ་རེད། ཡུ་རོབ་མཉམ་འབྲེལ་ལ་དགའ་ཞེན་བྱེད་མཁན་གྱི་ངོ་རྒོལ་ལས་འགུལ་བ་རྣམས་ཀྱིས་ཇོར་ཇི་ཡའི་རྒྱལ་ས་ཐི་བི་ལི་སི་རུ་མཚན་བདུན་ལ་ངོ་རྒོལ་བསྟུད་མར་བྱས་པ་དང་། ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཞིག་ཉེན་རྟོག་པས་འཛིན་བཟུང་བྱས་ནས་ཉིན་གཅིག་ཕྱིན་ཡོད་པ་རེད། ཕྱོགས་འགལ་ཚོགས་པ་འགྱུར་ལྡོག་ཆེད་མནའ་འབྲེལ་ཞེས་པའི་ཆབ་སྲིད་ཚོགས་པའི་འགོ་ཁྲིད་ནི་ཁ་གྷ་བྷ་ར་མ་ནི་ཡ་ནི་རྒྱལ་ས་ཐི་བི་ལི་སི་རུ་ངོ་རྒོལ་སྐབས་སུ་ཉེན་རྟོག་པས་ས་ལ་རིལ་ནས་དྲན་ཤེས་བརླགས་ཡོད་རེད་ཅེས་ཁོ་རང་གི་ཆབ་སྲིད་ཚོགས་པས་བརྗོད་འདུག་ཇོར་ཇི་ཡ་གཞུང་གིས་ཡུ་རོབ་མཉམ་འབྲེལ་དང་གྲོས་མོལ་གནང་རྒྱུ་ཕར་འགྱངས་གནང་བའི་རྐྱེན་གྱིས་མི་འབོར་ས་ཡ་3་དང་འབུམ་7་ཡོད་པའི་རྒྱལ་ཁབ་ནང་ཆབ་སྲིད་ཀྱི་དཀའ་རྙོག་འཕྲད་བཞིན་ཡོད་པ་རེད། སྐྱོན་བརྗོད་བྱེད་མཁན་ཚོས་ཇོར་ཇི་ཡ་གཞུང་གིས་ནུབ་ཕྱོགས་ལ་རྒྱབ་བརྟེན་པ་དང་། དེའི་ཚབ་ཏུ་སྲིད་དབང་གཅིག་སྡུད་ཀྱི་བྱེད་སྟངས་དང་འདྲ་བའི་ཨུ་རུ་སུ་དང་འབྲེལ་ལམ་ཉེ་རུ་གཏོང་གི་འདུག་ཅེས་གཞུང་ལ་སྐྱོན་འཛུགས་གནང་ཡོད། འོན་ཀྱང་གཞུང་གིས་དེ་ལྟར་ཡིན་པ་ངོས་ལེན་གནང་མེད་པ་རེད། ཧྥ་རན་སི་གི་གྲོས་ཚོགས་ནང་སྲིད་བློན་མའེ་ཁེལ་བྷར་ནི་ཡར་གྱིས་གཞུང་འཛིན་སྐྱོང་མུ་མཐུད་དུ་བྱེད་ཐུབ་རྒྱུའི་གྲོས་ཆོད་ལ་འོས་ཤོག་འཕངས་པའི་སྐབས་ལ། གཡོན་ཕྱོགས་དང་གཡས་ཕྱོགས་ཚོགས་པ་རྣམས་གཅིག་ཏུ་བསྒྲིལ་ནས་འོས་ཤོག་ཤོར་ཡོད་པར་བརྟེན། གཞུང་དེ་མཁོ་བསྡུ་གནང་དགོས་བྱུང་ཡོད་པ་མ་ཟད། རྒྱལ་ཁབ་ནང་ཆབ་སྲིད་ཀྱི་དཀའ་རྙོག་ཆེ་རུ་ཕྱིན་ཡོད་པ་རེད། སྲིད་བློན་བྷར་ནི་ཡར་གྱི་གཞུང་གྲོན་དངུལ་རྩིས་ལ་གྲོས་ཚོགས་སུ་འོས་ཤོག་འཕེན་རྒྱུའི་ལམ་ཁ་དེ་གཡོལ་ཆེད་རྩ་ཁྲིམས་ཀྱི་དོན་ཚན་ཞིག་བེད་སྤྱོད་བཏང་བའི་རྐྱེན་གྱིས། གཞུང་འཛིན་སྐྱོང་བྱེད་ཐུབ་ཀྱི་ཡོད་མེད་ཀྱི་ཡིད་ཆེས་དང་གདེང་ཚོད་ཐད་གྲོས་ཚོགས་ནང་འོས་ཤོག་བླུག་རྒྱུའི་བརྒྱུད་རིམ་དེ་འཐུས་མི་ཚོས་ངོ་སྤྲོད་གནང་ཡོད་པ་རེད།